རྒྱས་པ་དག་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེ་ད་མི་སྟོབས་ན་འདི་ལས་ཤ་ས། ད་དེ་རིང་ཡོད་མི་མང་པོ་སླེབས་ཤག་ཡ། ད་ང་ཚོ་པེ་རིས་ལ་རྒྱ་མི་གཅིག་གིས་བོད་པ་ཅིག་བསད་ནས། ད་དེ་རིང་ང་ཚོ་peace march ལ་ཡིན་ར། ཞི་བའི་གོམ་བགྲོད། ཨ་ནི་Blanche Marche ལ་ཡིན་ར། ཧྥ་རན་སི་ནང་ལ། ད་གྱོན་ཆས་དཀར་པོ་གྱོན་ནས་ང་ཚོ་ད་མྱ་ངན་ལབ་ར། འོ་འདི་བྱེད་དེ་རེད། ད་བོད་པ་ཡོད་མང་པོ་སླེབས་ཤག། བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ག་རེ་གནང་ག་ཕེབས་ཡིན་པས། ད་དེ་རིང་འདི་ལ་ཡ་ད་ཉི་མ་ཁ་ཤས་སྔོན་ལ་ད་ང་ཚོ་བོད་པ་ཕོ་གསར་ཅིག་ལ་ཡ་ད་དམིགས་བསལ་གྱི་ད་དམར་གསོད་རང་རེད་བ། ད་འདི་ད་འདི་འདྲས་ཀྱི་དོན་རྐྱེན་ཅིག་བྱུང་དུས་ཙམ་པ་ལ་ཡ་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ད་དེ་རིང་ངེས་པར་དུ་ཡོང་དགོས་ད་ཧང་སང་ཡ་གི་གལ་ཆེན་པོ་མཐོང་སོང་། ང་རང་སྒེར་འདྲ་བོ་ཅིག་ལ་ཆ་བཞག་ན་ད་ཁ་སང་འདི་འདྲས་གནས་ཚུལ་ཐོས་པ་དང་ཁ་ལོ་ད་སེམས་ནང་ལོགས་ལ་སྤྱིར་བཏང་ང་རྒྱ་མི་ཚང་ལ་འདི་འདྲས་ལས་ཀ་ཁྱོན་ནས་ཞེ་པོ་ཞེ་པོ་བྱེད་མ་མྱོང་། དྲང་པོ་བཤད་ན། ཨ་ནི་ཡིན་ན་ཡང་ད་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་པ་ཅིག་ལ་ད་རྒྱ་མི་ཅིག་གིས་ད་འདི་འདྲས་དམར་གསོད་བཏང་ཤག་ལབ་ན་ར་སེམས་ནང་ལོགས་ཁོ་རང་ལ་ཅིག་རང་བཞིན་གྱིས་ཚོར་བ་གཞན་དང་མ་འདྲ་བ་ཞིག་སྐྱེས་སོང་། ག་ཅི་ལབ་ན། ད་བོད་ལ་རྒྱ་མི་གིས་ང་ཚོ་ཚང་མ་ཧ་གོ་གི་རེད། ད་1959ནས་ཕྱིན་ད་ལྟ་བར་དུ་ལ་ད་བོད་ནང་ལ་ཡོད་སྐྱོད་ཀྱི་བོད་པ་དེ་ག་དེ་ལ་ཡ་ད་དམར་གསོད་དང་ད་སྡུག་སྦྱོང་དེ་མྱོང་དང་མྱོང་བཞིན་པ། ད་ང་ཚོ་རང་དབང་ལུང་པ་ནང་ལ་ཡ་ད་དུང་ག་ཁོ་ཚོ་གིས་ཅིག་ག་ལབ་ད་ཅིག་དམར་གསོད་བཏང་ཡ་དང་བརྙས་བཅོས་བྱེད་ཡ་དེ་ད་རྩ་བ་ཉིད་ནས་འཁུར་ཐུབ་ཡ་ཞིག་མ་རེད་ཤག་བསམ་བསམ་གྱི་སོ་ནང་ལོགས་ལ་ཡ་ཚོར་བ་དེ་འདྲ་ཤུགས་ཆེན་པོ་ཞིག་བྱུང་སོང་བ། བྱས་ཙང་ད་རིང་ང་རང་མ་བསྐུལ་དང་བླངས་ཀྱི་ཐོག་ནས་སླེབས་ཡིན། བཀའ་དྲིན་ཆེ། བྱས་ཙང་འདི་ནང་བཞིན་གྱི་ད་རིང་འདིར་མི་མང་པོ་ཞེ་པོ་ཅིག་སླེབས་ཤག། ང་རང་འདྲ་བོ་ཞིག་སེམས་ནང་དངོས་གནས་ཨ་ཧ་བོད་པ་ལབ་ཡ་དེ་ད་ག་ལབ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡོང་གི་རེད། འདི་འགྲོ་སྟངས་ལ་ཧང་སང་ཡོད་མ་རེད། ཁྱོད་དང་ང་ལ་ནི་མཚམས་མཚམས་ཡིན་ན་ང་རང་ཚོ་བོད་མི་རིགས་དང་བོད་ཀྱི་ད་རྩ་དོན་གྱི་ཐོག་ལ་ཐུག་དུས་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་ཧང་སང་ཡ་གལ་ཆེན་པོ་རེད། ད་དེ་རིང་འདིར་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག། ང་རང་ཚོ་དགའ་བོ་ཞེ་པོ་ཞིག་བྱུང་ལ་བཤད། བོད་རྒྱལ་ལོ། བཀའ་དྲིན་ཤིན་ཏུ་ཆེ། འཛུལ་ཞུགས་བྱས་པ་ལ་བཀའ་དྲིན་ཆེ། དེ་ནས་ང་ཚོ་དང་པོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདུག་སེ་བྱས་ནས་བཏང་གནང་གི་ཡིན། Bonjour à tous, bonjour à toutes. Donc, de la part de la communauté tibétaine de France et ses amis, ainsi que les cinq associations tibétaines, nous vous remercions pour cette présence nombreuse. Je vous rappelle pourquoi nous sommes ici, rapidement, et ensuite nous allons commencer par l'hymne national tibétain et ensuite la Marseillaise. Donc nous sommes rassemblés ici aujourd'hui pour une marche blanche pour cette victime. Il s'appelait Tsultrim Namjur Tsang. Il avait 32 ans. Il vivait en France depuis 2014 et il laisse derrière lui une famille éplorée. Il a été tué par arme blanche lundi 11 juillet. Son corps a été découvert devant le restaurant chinois qui l'employait à Saint-Léonard, près de Fécamp, en Normandie. Les employés et le patron de l'établissement ont été auditionnés. Une autopsie a été réalisée le mercredi 13 juillet. Trois personnes ont été mises en examen pour homicide volontaire et écrouées dans le cadre de l'enquête. Tsultrim a fui son pays pour échapper à l'envahisseur chinois et c'est en France qu'il a perdu la vie. En sa mémoire, une marche blanche est organisée par l'association La Communauté tibétaine de France et ses amis, avec la participation de cinq associations tibétaines. Donc nous sommes tous rassemblés aujourd'hui. Donc nous allons commencer par l'hymne national. རྒྱལ་གླུ། གཅིག་གཉིས་གསུམ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བཟང་པོའི་ནོར་བུ་བསྣམས་པ། དོན་ ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། བྲིས་པའི་དགེ་བ་ཚོགས་ཀྱིས་རྡོ་རྗེ་ཁམས་སུ་འདོན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་ནམ་མཁའི་ཀ་བ་རྒྱལ་མཚན་འོད་འབར་དགུང་ལ་རིང་། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། དཔལ་འབྱོར་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བདེ་འདོད་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་སྤྲོ་བའི་གཟིས། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། De silence pour la victime Tsultrim. ལགས་སོ། ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་སྐུའི་སྐུ་ཚབ་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས། དེ་ནང་བཞིན་ང་རང་ཚོའི་ས་གནས་སྤྱི་འཐུས་སྐུ་ངོ་ཐུབ་བསྟན་དབང་ཆེན་ལགས། དེ་ནང་བཞིན་ང་རང་ཚོ་ཁོང་ས་གནས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་པ་གཉིས། དེ་དང་ཕྱོགས་མཚུངས་སྤྱི་ཟུར། ང་རང་ཚོ་ས་གནས་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས། དེ་ག་ནང་བཞིན་ང་རང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་དང་། ཚོགས་པ་ཁག་ལྔ་གི་ཚོགས་གཙོ་གཞོན་རྣམ་པ། སྙིང་ནས་བརྩེ་བའི་མཛའ་བརྩེ་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཐོག་མ་དེ་ལ་ཡ། རྣམ་པ་ཚང་མ་མང་པོ་ཞེ་པོ་ཅིག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་ད་དེ་རིང་ངས་ཀྱི་འདིར་མར་བཤད་དགོས་ཡ་དེ་རྒྱུ་མཚན་གཉིས་ཀྱི་ཐོག་ཅིག་མར་བཤད་དགོས་བསམ་སོང་། ད་དང་པོ་དེ་ལ་ད་དེ་རིང་ང་ཚོ་དེ་འཛོམས་དགོས་རྒྱུ་མཚན་དེ་མྱ་ངན་གོམ་བགྲོད་ཟེར། གཅིག་པ་རེད་ད། ད་མྱ་ངན་གོམ་བགྲོད་ཟེར་བ་ཆགས་ཀྱི་འདུག་རེད་བ། མྱ་ངན་ཞི་བའི་གོམ་བགྲོད་ཟེར། ད་འདི་ད་ང་ཚོ་དེ་ཧྥ་རན་སི་ལ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་དེ། ད་ད་ལྟའི་དེ་འདྲ་ཆགས་པ་འདི་རྣམ་པ་ཚང་མ་དེ་སླེབས་མཁན་ཚང་མ་ཡོད། ཕལ་ཆེར་ཚང་མ་མཁྱེན་གྱི་ཡོད་རེད་བ། ད་ང་རང་ཚོ་འདུག་ཟེར་ད་ལྟའི་ཆ་ལ་ཡ། ས་གནས་ཧྥ་རན་སི་ལ་ཡ་ཨ་ནི་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། ད་ལོ་མང་པོ་ཕྱིན་པ་རེད། ཡིན་ནའི་ད་ལྟའི་བར་ལ་ཡ་འདུག་རྒྱ་མི་ཟ་ཁང་ལས་ཀ་བྱས་བྱས་རྒྱ་མི་སྦྱིན་བདག་དང་རྒྱ་མི་ནང་ལས་ཀ་བྱེད་མཁན་སུས་ད་ལག་དམར་དེ་སུ་ཡིན་པ་ད་ལྟ་ང་ཚོ་ཁྲིམས་དེ་འགྲོ་དང་འགྲོ་བཞིན་པ་ཡིན་དུས་དེ་ཧ་མ་གོ་བ་ལ་ཡ་ད་མ་གཞི་བསད་མཁན་ད་རྒྱ་མི་ཡིན་པ་ད་ང་ཚོ་ཐག་ཆོད་པ་རེད། དེ་ཡིན་དུས་ད་ལྟ་ཐེངས་མ་དང་པོ་ཡིན་དུས་ད་འདི་ལ་ཡ་དེ་རིང་མི་མང་པོ་ཞེ་པོ་ཅིག་ཕེབས་བྱས་གདུང་སེམས་མཉམ་སྐྱེད་དང་ཨ་ནི་མྱ་ངན་གུས་འདུད་བྱེད་དུ་ཕེབས་པ་དེ་ལ་དངོས་གནས་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་དང་དེ་ག་ནང་བཞིན་ད་ང་ཚོ་དེ་ལ་ལས་ཀྱི་སྣེ་མོ་ཚང་མའི་ངོས་ནས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་གཅིག་བྱས་རེད་བ། ད་དེ་གཅིག་པུ་མ་རེད། ད་དེ་རིང་ང་ཚོ་དེ་འཛོམས་དགོས་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ད་ང་རང་ཚོ་བོད་ལ་ཡ་ད་ང་རང་ཚོ་རང་དབང་མེད་པ་ཚང་མས་མཁྱེན་གྱི་ཡོད་རེད། ད་དེ་བོད་ལ་ད་རྒྱ་མི་ཁོ་རང་ཚོ་ག་རེ་བྱེད་བྱེད་དང་ག་རེ་ག་བ་བཏང་བཏང་ག་རེ་བྱེད་བྱེད་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ལུང་པ་འདི་འདྲ་བོ་ཞིག་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད། ད་ང་རང་ཚོ་འདུག་སེ་ཐེངས་མ་དང་པོ་འདུག་སེ་ཆགས་པའི་སྐབས་དེ་ལ་ཡ། ང་རང་ཚོ་དངོས་གནས་རྡོག་རྩ་གཅིག་ཏུ་སྒྲིལ་བྱས་དངོས་གནས་རྣམ་པ་ཚོ་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་སྟོན་གནང་སོང་བ། ད་འདི་རྐྱེན་ངན་དེ་བྱུང་ནས་ད་ཕལ་ཆེར་བདུན་ཕྲག་གཅིག་མ་ཟིན་ཙམ་འགྲོ་གི་རེད། ད་དེ་ན་བར་དུ་ཡང་དངོས་གནས་རྣམ་པ་ཚོ་གི་དངོས་གནས་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་ད་དངོས་གནས་ཧ་གོ་བ་ཞིག་དཔེ་ཡག་པོ་དངོས་གནས་འདི་གཟེངས་སུ་ཐོན་པ་ཆགས་དེ་ང་རང་ཚང་མ་གིས་མཐོང་དང་མཐོང་བཞིན་པ་རེད། ད་འདི་ལ་ཡང་ངས་ང་རང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཡིན་པ་དེ་ལ་ད་ང་ཚོ་ལས་ཀྱི་སྣེ་མོ་སུ་ཡིན་པ་ལ་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། དེ་གཅིག་པུ་མ་རེད། ད་ང་རང་ཚོ་ད་ཧྥ་རན་སི་ལ་གནས་བཞུགས་ཀྱི་ད་འདི་ནས་མར་བཤད་པ་ཡིན་ན། བྱང་ལིན་ནས་བྱས་མ་གི་ལྷོ་མག་སེ་བར་ལ་ཡ་ཨ་ནི་ས་བོད་རིགས་སྤྱི་མཐུན་ཚོགས་པ་ག་འདྲ་ཞིག་ཡོད་པ་ཡིན་ན། ད་ངས་རེ་རེ་རེ་ཞིག་བགྲང་མ་དགོས་ད་ང་རང་དྲན་ཐོག་དེ་མ་མིང་དྲན་ཐོག་ཞིག་མར་བཤད་པ་ཡིན་ན། ད་ང་ཚོ་ཧྥ་རན་སི་བྱང་ཕྱོགས་ལིལ་བྱས་དེ་ག་ནང་བཞིན་འདི་ནས་མར་ཞོག་ནས་སི་ཏྲ་སི་བུག་མེད། འདི་ནས་ཕར་ཕྱིན་པ་ན་ཨ་ནི་ང་ཚོ་འདི་ནས་མར་མག་སེ་མོན་པེ་ལི་ཡེ་ཏུ་ལུ་སི། ཨ་ནི་དེ་ག་ནང་བཞིན་མར་བོ་ཊན་ལ་ཕྱིན་པ་ན་རེན་ནོན་ཏི། ཨ་ནི་དེ་ཨ་ནི་མ་གི་བོར་དོ། དེ་ཚང་མའི་ངོས་ནས་ད་རྒྱལ་ཁབ་རྒྱལ་ས་ཁག་ཆེ་ཚང་མའི་ངོས་ནས་འདུག་སེ་རྣམ་པ་ཤུགས་ཆེན་པོ་ཞིག་བཏོན་སོང་། ཁ་སང་ང་ཚོ་དྲ་རྒྱའི་སྐོར་ཕར་ཚུར་འབྲེལ་བ་བྱེད་པ་ལ་ཧྥ་རན་སི་ངོས་ནས་ད་ཡི་གེ་བཏང་བྱས་དངོས་གནས་གདུང་སེམས་མཉམ་སྐྱེད་ཡོད་ཟེར། འདི་ལ་ཡང་ང་ཚོ་རྦད་ཁོ་རང་མྱ་ངན་གུས་འདུད་འདི་ལ་ཡང་ང་ཚོ་ཚང་མའི་ངོས་ནས་འདུག་སེ་གནང་། ཁྱེད་རང་ཚོ་གནང་གི་འདུག་ང་ཚོ་འདི་ལ་ང་ཚོ་དེ་ས་གནས་སླེབས་མ་ཐུབ་ནས་ང་ཚོ་འདུག་སེ་བྱེད་ཀྱི་ཡོད་ཟེར་འདུག་སེ་རྣམ་འགྱུར་འདི་ལ་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཚང་མའི་ངོས་ནས་རྣམ་པ་ཚོ་ལ་དངོས་གནས་བཀའ་དྲིན་ཆེ་ཞུ་ཡས་ཡིན་རེད་བ། ང་ཚོ་དེ་པེ་རིས་ཀྱི་བ་ད་བ་འདི་བོད་རིགས་ཚོགས་པ་འདི་ཆེ་ཤོས་ལ་ཆགས་ཀྱི་རེད། ཡིན་ནའི་ད་ང་ཚོ་ས་གནས་ལ་ཡོད་མཁན་བོད་རིགས་ཚོགས་པ་ཚང་མའི་ངོས་ནས་དེ་དངོས་གནས་ཁོ་རང་མྱ་ངན་གུས་འདུད་ཀྱི་རིམ་པ་འདི་ཤུགས་ཆེན་པོ་ཞེ་པོ་ཞིག་བཏོན་གནང་སོང་། འདི་ལ་ཡང་ང་ཚོ་ཡང་བསྐྱར་དུ་ཞེས་ཞུ་ཡས་འདི་གཅིག་བྱས་རོགས། གཉིས་པ་དེ་ལ་ཡང་ད་ང་ཚོ་ཧྥ་རན་སི་གཅིག་པུ་མ་རེད། ད་གནས་བཞུགས་ཡུ་རོབ་ལ་གནས་བཞུགས་ཡོད་མ་རེད། ད་འཛམ་གླིང་ག་པར་ཡིན་ན་ད་ང་རང་ཚོ་དེ་བསྟན་བསྡད་ཡོད། ད་མི་ཚང་མ་འཛམ་གླིང་ད་བོད་པ་ཡོད་ས་ཚང་མ་དང་བོད་པའི་གྲོགས་པོ་ཚང་མ་ང་རང་ཚོ་བསྟན་བསྡད་ཡོད་རེད། འདི་འདྲ་ཡིན་དུས་རེད་བ། ད་ང་རང་ཚོ་ད་ཡུ་རོབ་ཀྱི་བྱང་ཕྱོགས་ལ་བཞག་པ་ཡིན་ན་ཧོ་ལན་བྱས། ཧོ་ལན་དེ་ལ་ད་ཕལ་ཆེར་ཁོ་རང་རྣམ་པ་མང་པོ་ཞིག་དེ་ཕེབས་ཡོད་པ་ཡོད། ཧོ་ལན་བྱས། སྦེལ་ཇམ་ནས་ཕེབས་ཡོད་རེད། དེ་ག་ནང་བཞིན་སུད་སི་དེ་ཕེབས། དེ་ག་ནང་བཞིན་འཇར་མ་ནི་ཕེབས། དེ་ག་ནང་བཞིན་སི་པེན་བྱས། ཨི་ཊ་ལི་བྱས། ད་ང་ཚོ་ད་ཡུ་རོབ་ཀྱི་ད་རྒྱལ་ཁབ་ད་ཁག་བྱས། ད་ནས་ཨོ་སི་ཀྲི་ཡ། ད་ནི་མ་ད་དེ་ག་ས་དེ་པོ་ལན་དེ་འདི་ད་ག་ཅེ་ང་རང་ཚོ་གི་དེ་རྒྱལ་ཁབ་ད་ཡུ་རོབ་ནང་རྒྱལ་ཁབ་མང་པོ་ཅིག་གི་འདུག་སེ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་འདུག་གསུངས་པ་འདི་ལ་ང་ཚོ་ཧྥ་རན་སི་ལ་གནས་མཁན་གྱི་བོད་རིགས་ཚང་མའི་ངོས་ནས་རྣམ་པ་ཚང་མར་ཐུགས་རྗེ་གནང་ཞུ་ཡིན། ང་ཚོ་འདུག་སེ་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ཡ་རྒྱལ་ཁབ་ལ་ད་ག་པར་ཡོད་མེད་ལ་མ་ལྟོས་པར་ཚང་མས་འདུག་སེ་གཅིག་ཏུ་ལངས་ནས་འདུག་སེ་ཡོང་བའི་སྐབས་དེ་ལ་ང་རང་ཚོ་ཚང་མའི་ངོས་ནས་གཅིག་གཅིག་ཏུ་སྒྲིལ་ནས་འདུག་སེ་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་དེ་དེ་རིང་ང་ཚོ་རྣམ་པ་ཤུགས་ཆེན་པོ་ཞིག་བསྟན་པ་དེ་ང་ཚོ་ཚང་མས་མཐོང་བ་རེད། དེ་ལ་ཡ་ནི་ཡང་བསྐྱར་མཐའ་མ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡིན། ད་འདི་ད་མ་ལེགས་པ་ང་ཚོ་རྐྱེན་དེ་འདྲ་འཕྲད་པ་རེད། ད་འདི་འཕྲད་པ་དེ་ལ་ཡ་ད་ང་རང་ཚོ་ད་དེ་རིང་གི་དེ་ང་ཚོ་འཛོམས་དགོས་རྒྱུ་མཚན་འདི་ཞི་བའི་མྱ་ངན་གོམ་བགྲོད་ཟེར་བ་དེ་ལ་ཞི་བའི་མྱ་ངན་གོམ་བགྲོད་ཡིན་དུས་རྣམ་པ་ཚོ་ལ་ད་ངས་ང་བོད་རིགས་ཚོགས་པའི་ཚོགས་གཙོ་གི་མིང་ཅིག་གི་ཁོས་མིང་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡས་དེ་ག་རེ་ཞུ་དགོས་ཟེར་ན། དངོས་གནས་རྣམ་པ་ཚོ་ད་ང་ཚོ་ལུང་པའི་ཁྲིམས་དང་མཐུན་པ་ཡིན་ལུགས་ཚད་ལྡན། དེ་ག་ནང་བཞིན་གང་ཟེར་ང་རང་ཚོ་ཡ་རབས་བཟང་སྤྱོད་ཀྱི་ངོས་ནས་འདུག་སེ་ཕེབས་རོགས་གནང་། དེ་རིང་གི་ཉིན་མོ་འདི་ཕེབས་པའི་སྐབས་དེ་ལ་ད་ང་ཚོ་སྐད་རྒྱག་དེ་འདྲ་རྒྱག་དགོས་ཞུ་ཡོད་པ་རེད། ཁུ་སིམ་སིམ་གོམ་པ་བརྒྱབ་བྱས་ལག་པ་དེ་ཁྱེར་མ་ཎི་བགྲངས་ནས་འགྲོ་ཡས་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ད་དེ་ལུང་པ་འདི་གི་ཁྲིམས་དང་མཐུན་པ་གནང་རོགས་གནང་ཟེར། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ད་མྱ་ངན་བྱེད་ཀྱི་དུས་ཚོད་ཞིག་ཡིན་པ་སོང་ཙང་ཨ་ནི་ཁོ་རང་འདས་པོ་ཁོ་རང་དང་ཨ་ནི་དེ་རང་འདས་པོ་ཁོ་རང་ལ་ད་ང་རང་ཚོའི་ངོས་ནས་དངོས་གནས་བསྔོ་བ་སྨོན་ལམ་རྒྱབ་ཡས་རེད། དེ་ག་ནང་བཞིན་མ་ཎི་བགྲང་ཡས་དེ་གང་དྲག་དྲག་བྱེད་རོགས་བྱེད་ཟེར། དེ་ག་ནང་བཞིན་ད་དེ་ལ་ལུས་པའི་ད་ཁོ་རང་གི་ནང་མི་ཡོད་རེད། ཁོ་རང་གི་སྐྱེ་དམན་ཡོད་རེད། ཁོ་རང་གི་སྤུན་ཀྱག་ཡོད་རེད། དེ་གའི་ཚང་མ་གི་དུས་ལ་ཡང་ང་རང་ཚོ་དངོས་གནས་འདུག་སེ་འདས་པོ་ཁོ་རང་རང་གི་ཆེད་དུ་ཡང་ནི་འདུག་སེ་ག་རེ་ཟ་བསྔོ་བ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ཨ་ནི་མ་ཎི་ཡག་པོ་བསགས་རོགས་གནང་། ཨ་ནི་ཞི་བའི་ངང་ནས་གོམ་བགྲོད་འདུག་སེ་ཨ་ནི་ཕེབས་རོགས་གནང་ཟེར། མཐའ་མ་དེ་ལ་ཡ་ཨ་ནི་ང་ཚོ་ད་བོད་ལ་ཡ་ཡོད་པའི་ཨ་ནི་གཞིས་བྱེས་གཞིས་ལ་གནས་པའི་ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་ང་ཚོས་ཁོ་ཚོ་མཉམ་དུ་ཡོད་ཟེར། ཁོ་རང་ཚོ་གིས་ག་རེ་གནང་བ་དེ་ལ་ང་རང་ཚོ་གིས་དེ་ནི་དོན་འདུག་ཟེར་ནས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་ནས་དེ་ལན་ཞིག་བཏང་ཡ་གཅིག་བྱས། ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་ཉི་མ་མྱུར་པོ་རྒྱུན་དུ་མྱུར་དུ་ཤར་བ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་དུས་ཤིག་ནི་དུས་བསྐལ་བརྒྱར་བརྟན་པ་དང་ཨ་ནི་ང་རང་ཚོ་བོད་ལ་ཡ་འདུག་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་གདན་འདྲེན་ཞུས་བྱས་ཨ་ནི་ཉི་མ་གཅིག་བོད་ལ་ལོག་ཐུབ་པའི་གི་ཨ་ནི་ང་ཚོ་གི་སྨོན་འདུན་གྲངས་མེད་ཞུ་གི་ཡོད་ཞུ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། གི་སྤྱི་འཐུས་རྣམ་པ་གཉིས། ཨ་ནི་འདི་མ་ཡིན་པའི་སྤྱི་ཟུར་འཕྲིན་ལས་ཆོས་སྒྲོན་ལགས། ཨ་ནི་ངའི་ལས་རོགས་རྣམ་རྒྱལ་བསམ་གྲུབ་ལགས། ཨ་ནི་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་དབུས་པའི་རྒྱུན་ལས་རྣམ་པ། ཨ་ནི་འདི་མ་ཡིན་པའི་ད་ལྟ་ཚོགས་པ་གཞན་དག་ཁག་ལྔ་གསུང་གི་འདུག་ད་ཡིན་ནའི་འདི་གི་སྐུ་ཚབ་ཚང་མ་དང་ཨ་ནི་འདི་མ་ཡིན་པའི་ངའི་བསམ་པ་ལ་ཚོགས་པ་ད་ཧྥ་རན་སི་ལ་ཡོད་མཁན་ཁག་གི་སྐུ་ཚབ་ཁག་ཀྱང་ཕེབས་ཡོད་ཀྱི་རེད་བསམ་གྱི་འདུག་འདི་དང་ཨ་ནི་ཡུ་རོབ་ཁག་ནས་ད་ད་རིང་འདི་གདུང་སེམས་མཉམ་སྐྱེད་གནང་ནས་སྐུ་ཚབ་ཕེབས་མཁན་རྣམ་པ་ཚང་མ་ལ། ཨ་ནི་འདིའི་ནང་ནས་ད་ད་རིང་པེ་རིས་རང་ལ་བཞུགས་མཁན་གྱི་མི་མང་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་འདུག་འདི་རྣམ་པ་ཚོ་ལ་ངས་ཕེབས་པ་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རིང་གི་དུས་ཚོད་འདི་ཡིན་པ་ཡིན་ན་ད་ང་ཚོ་ཡིད་སྐྱོ་བའི་དུས་ཚོད་ཅིག་རེད། ང་རང་ཚོའི་བོད་མི་གཅིག་འདས་གྲོངས་ཕྱིན་པ་རེད། འདས་གྲོངས་འགྲོ་སྟངས་འདི་ད་གནས་སྟངས་དམིགས་བསལ་ཅིག་ལ་འདི་འདྲ་འདི་གནང་བ་རེད། དེ་བྱེད་དུས་རྣམ་པ་ཚོ་ཚང་མ་ད་ང་ཚོ་ཚང་མ་ཐུགས་སེམས་ལ་ད་ཚོར་བ་རྣོན་པོ་ཡོད་རེད། ཡིན་པ་ཡིན་ནའི་དགོངས་པ་ལ་ག་རེ་བཞག་དགོས་འདུག་ཞུས་པ་ཡིན་ན། ད་ད་རིང་དེ་ང་ཚོ་གཙོ་བོ་ཕེབས་བྱས་ཁོ་རང་གི་ཚུལ་ཁྲིམས་ལགས་གཤེགས་མཁན་ཁོ་རང་གི་ད་ཁོ་རང་གི་ནང་མི་ལ་ཐུགས་གསོ་ཕུལ་ཡ་དང་ཨ་ནི་འདི་ལ་གདུང་སེམས་མཉམ་སྐྱེད་གནང་ཡ་ཆེད་དུ་འདི་ཕེབས་པ་ཡིན་ཙང་ཨ་ནི་རྣམ་པ་ཚང་མ་ད་ཚོར་བ་རྣོན་པོ་ཡོད་པ་ཡིན་ནའི་ཐུགས་སེམས་མ་ནེམ་བྱས་ཨ་ནི་དེ་ད་ད་ལྟ་གོམ་བགྲོད་དང་དེ་འདྲ་གནང་པའི་སྐབས་ལ་ཨ་ནི་ཅིག་ཁྲིམས་དང་མཐུན་པ་ཨ་ནི་ཟང་ངེ་ཟིང་ངེ་མེད་པའི་ཐོག་ནས་རྣམ་པ་ཚོ་ཚང་མ་ཕར་ད་ག་རེ་ཞུ་དགོས་རེད། གོམ་བགྲོད་འདི་གནང་རོགས་གནང་ཞུ་ཡ་ཡིན། ད་ད་རིང་ང་འདིར་བཅར་དགོས་ཡ་གི་རྒྱུ་མཚན་འདི་ད་ག་རང་རེད། ང་ཚོ་ཁ་སང་ཚེས་13་ཉིན་མོ་དེ་ད་ང་ཚོ་བྷ་ར་སེལ་ལ་ཡིན་པ་ཡིན་ན་ཚེས་13་ཉིན་མོ་དེ་ང་འདིའི་སྐོར་གནས་སྟངས་འདིའི་སྐོར་ལ་ཤེས་བྱུང་བྱུང་སོང་། འདི་བྱེད་དུས་ད་ལྟ་ང་ཚོ་ཕར་ལམ་སང་བཀའ་ཤག་དང་བོད་མི་སྒྲིག་འཛུགས་ལ་ཕར་སྙན་སེང་ཞུ་དུས་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་ཐུགས་འཚབ་ཞེ་པོ་ཅིག་ཆེན་པོ་གནང་གི་འདུག་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཨ་ནི་ད་བཀའ་ཤག་ལྷན་རྒྱས་ཚང་མས་ཐུགས་འཚབ་ཆེན་པོ་གནང་བྱས་ང་ཛ་དྲག་གི་མ་བཅར་དགོས་རེད་གསུང་གི་འདུག་འདི་བྱེད་དུས་ད་ང་ད་ལྟ་ད་རིང་འདི་བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོ་བྷ་ར་སེལ་སྐུ་ཚབ་དོན་གཅོད་བྱས། ཨ་ནི་པེ་རིས་སྐུ་ཚབ་དོན་གཅོད་ཚང་མས་འདི་འདས་གྲོངས་ཕེབས་མཁན་གྱི་ནང་མི་ཚང་མ་ལ་ཐུགས་གསོ་ཕུལ་ཡ་འདིའི་ཆེད་དུ་བཅར་བ་ཡིན། ད་འདི་མ་ཡིན་པའི་ད་ལྟ་ད་ང་ཚོ་འདི་རེད། ཐུགས་བསམ་བཞེས་དགོས་ཡ་གཅིག་ག་རེ་འདུག་ཞུས་པ་ཡིན་ན་ད་ཁོ་རང་འདས་གྲོངས་ཕེབས་མཁན་འདི་འདས་གྲོངས་ཕེབས་པ་རེད་རེད་བ། ད་ང་ཚོ་འདི་གི་རྗེས་ལ་ཕྱག་ལས་ག་རེ་གནང་གི་ཡིན་པས། ད་འདི་རྩ་བའི་དེ་ལ་ཚོགས་པ་དང་ཁག་གིས་ཐུགས་འགན་བཞེས་བྱས་གནང་དང་གནང་བཞིན་པ་རེད་གསུང་གི་འདུག་ད་ང་ཚོ་ཁྲིམས་ཐག་གཅོད་བྱས་ཁྲིམས་ཐག་ཡག་པོ་བྱས་ནས་གཅོད་དགོས་ཡ་འདི་ད་ངའི་བསམ་པ་ལ་ང་ཚོའི་དམིགས་ཡུལ་གཙོ་བོ་འདི་འདི་གནང་བྱས་རེད་བ། ད་རྩ་བའི་མི་ཧྥ་རན་སི་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་ཁྲིམས་ལུགས་ཀྱི་དབང་ད་རྒྱལ་ཁབ་ཡག་པོ་ཅིག་ཡིན་དུས་ངའི་བསམ་པ་ལ་རྩ་བའི་ཁོ་རང་ཚོ་གི་ཁྲིམས་ཐག་དེ་ཚོ་ཡག་པོ་བྱས་ནས་བཅད་གནང་གི་རེད། རེ་བ་ཆེན་པོ་ཡོད། ཡིན་པ་ཡིན་ནའི་ད་ང་ཚོ་དོན་གཅོད་ཁང་གི་དང་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ད་ཧྥ་རན་སི་གཞུང་གི་ད་བཞུགས་ས་ག་པར་ཡོད་པ་ཡིན་ནའི་ཚང་མ་ལ་ཞུས་བྱས་ཨ་ནི་ཁྲིམས་ཐག་དེ་ཡག་པོ་ཞིག་གཅོད་རོགས་གནང་། ང་ཚོ་དེ་འདྲའི་ཞུ་ཡ་ཡིན། ཨ་ནི་འདི་བྱེད་དུས་ད་འདི་མ་ཡིན་པའི་ཨ་ནི་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ཁོ་རང་འདས་གྲོངས་ཕེབས་མཁན་གྱི་ནང་མི་རེད། འདི་གས་ལ་ང་ཚོས་ཀྱི་ཡང་ཕྱག་རོགས་ཞུ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་རྩ་བའི་ངའི་ལས་རོགས་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་ཡོད་པ་རེད། ཨ་ནི་རྣམ་པ་ཚོ་ཐད་ཀར་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་རྩ་བའི་ད་ང་ད་ལྟ་ད་ཞལ་པར་གྱི་ཁ་ཤས་ཅིག་རག་སོང་ཁ་སང་དེ་བཅར་དུས་རེད་བ། འདི་བྱེད་དུས་ཨ་ནི་ང་ཚོ་རབ་དང་རིམ་པས་འབྲེལ་བ་གནང་བྱས་ཨ་ནི་འདི་གནང་ཡ་རེད། ད་ཐུགས་རྗེ་གཟིགས། ངས་ཡང་བསྐྱར་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་ཞུ་ཡ་ལ། རྣམ་པ་ཚོ་ད་ལྟ་གོམ་བགྲོད་གནང་པའི་སྐབས་ལ་ད་ཅི་ཚོགས་གཙོས་ཀྱིས་བཀའ་གནང་སོང་ཨ། ད་འདི་དུས་བ་མི་བརྙས་བཀོལ་དེ་འདྲ་བྱེད་མཁན་ཡོང་མ་སྲིད་པ་མ་རེད། གཅིག་བྱས་ན་མེད་འགྲོ་ར། ཡོད་པ་ཡིན་ན་རྣམ་པ་ཚོ་ཐུགས་སེམས་ནེམ་བྱས་ཨ་ནི་གོམ་བགྲོད་སྐྱོན་དུས་འདས་གྲོངས་འགྲོ་མཁན་དེ་གི་ཆེད་དུ་ད་ཐུགས་གཅིག་མ་ཎི་འདྲ་བོ་ཅིག་བསགས་ཀྱི་བསགས་ཀྱི་ཅིག་ཕེབས་པ་ཡིན་ན་ར་བ། ཡང་མཚམས་མཚམས་གད་མ་གནང་ནས་ཕེབས་པ་ཡིན་ན་ཡང་མི་གཅིག་གིས་ཅིག་སྐད་འབོད་བཟོ་འདྲ་ཞིག་བརྒྱབ་པ་ཡིན་ན་ཨ་ནི་ཚ་བ་ཡི་ཚ་བོ་འདུག་ཨ་ནི་དེ་ཅིག་ད་ལྟ་ང་ཚོ་ཚོར་བ་ཡི་རྣོན་པོ་ཡོད་དུས་ཡང་དེ་ཟང་ངེ་ཟིང་ངེ་ཆགས་ཡས་ཀྱི་དེ་འདྲ་རེ་ཆགས་འགྲོ་གི་རེད། ད་འདི་རྩ་བ་ཉིད་ནས་མེད་པ་གནང་རོགས་གནང་ཞུ་ཡ་ཡིན་ར་བ། རྣམ་པ་ཚང་མ་ལ། ཨ་ནི་འདི་བྱེད་དུས་ད་ད་ལྟ་ངས་ད་ང་ཚོ་དེ་ཕལ་ཆེར་ཧྥ་རན་སི་གི་ཡང་གྲོགས་པོ་དེ་འདྲའི་གཅིག་གཉིས་ཅིག་ཕེབས་ཤག་ངས་ཧྥ་རན་སི་ཐོག་ནས་ཚིག་གཅིག་གཉིས་ཤིག་མ་ཞུ་ཡ་མེད། ཞེ་དྲག་ཞུ་ཡ་མེད། Je vois qu'il y a quelques amis français, européens ou autres parmi nous. Je voudrais vous remercier d'être venus soutenir la victime, le défunt Tsultrim la et sa famille, et aussi à la communauté tibétaine. Donc en fait, c'est ce que je viens de dire à nos compatriotes en tibétain. Donc j'en appelle tout le monde au calme et à la retenue. Et merci beaucoup. ལགས་ཐུགས་རྗེ་གནང་། རྣམ་པ་ཚང་མ་ད་རེས་འདིར་མང་པོ་ཞེ་པོ་ཅིག་ཕེབས་ཤག་ཐུགས་རྗེ་གནང་། སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་ལ་སྙིང་ཐག་པ་ནས། དེ་རིང་འདིར་ཕེབས་པའི་ང་རང་ཚོའི་བྷ་ར་སེལ་གྱི་སྐུ་ཚབ་དོན་གཅོད་མཆོག་དང་། དེ་ག་ནང་བཞིན་གྱི་ཕྱག་སྦྲེལ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་ཟུར་འཕྲིན་ལས་ཆོས་སྒྲོན་ལགས། ཨོ་ཡ། ཨ་ནི་དེ་ག་ནང་བཞིན་བོད་རིགས་ཚོགས་པའི་ཚོགས་གཙོ། ཨ་ནི་ཚོགས་གཞོན་རྒྱུན་ལས། ང་རང་ཚོའི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་འདིར་དེ་རིང་འདིར་པེ་རིས་ཀྱི་རྒྱལ་ས་ང་རང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་འདིར་འཛོམས་པ་དེ་དཔེ་མི་སྲིད་པའི་གནད་འགག་ཅིག་དང་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། འདི་ཡང་ག་རེ་རེད་ཟེར་བ་ཡིན་ན། ང་ཚོ་དེ་རིང་འདིར་འདས་གྲོངས་དུ་ཕྱིན་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚུལ་ཁྲིམས་ལགས་རྒྱ་ནག་གི་ད་ཟ་ཁང་ཅིག་གི་ནང་ལ་དྲག་རྩུབ་ཀྱི་ཐོག་ནས་ཨ་ནི་འདས་གྲོངས་ཕྱིན་པ་རེད། དེ་ཡིན་དུས་འདི་ཚོ་ཚང་མ་ལ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། བོད་ནང་ལ་རྒྱ་ནག་གཞུང་གིས་བོད་མི་ཚོ་ལ་རྡོག་རོལ་ག་འདྲས་བཏང་གི་ཡོད་མེད། གཉའ་གནོན་བཤུ་གཞོག་ག་ཚོད་བཏང་གི་ཡོད་མེད། འོ་དེ་འདི་ཚོ་ཚང་མ་ལ་མཚོན་ཐུབ་ཀྱི་ཡོད་རེད། ང་ཚོ་དེ་རང་དབང་ལུང་པ་པེ་རིས་ཧྥ་རན་སི་ལ་ཡིན་པ་ཡིན་ན་ཡང་རྒྱ་མི་གིས་ད་ང་ཚོ་བོད་པ་ལ་སྡུག་པོ་བཏང་ཡ་འགོ་བཙུགས་པ་རེད། སྡུག་པོ་བཏང་བ་ཙམ་མ་ཡིན་པའི་ཚེ་སྲོག་ཤོར་དགོས་ཡ་དེ་འདྲའི་གནས་སྟངས་ཆགས་དུས། ང་ཚོ་ཚང་མ་ལོ་དེ་རིང་དེ་འཛོམས་དགོས་ཡ་འདི་དགའ་དགའ་སྐྱིད་སྐྱིད་བྱེད་ཡ་གི་མ་རེད། གདུང་སེམས་མཉམ་སྐྱེད་ཅིག་དང་ང་རང་ཚོའི་ཐོག་ནས་འབོད་སྐུལ་ཞུ་ཡ་དེ་ད་ཧྥ་རན་སི་གི་གཞུང་ལ་ཁྲིམས་ཡོད་རེད། ཧྥ་རན་སི་གི་གཞུང་དེ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་དུས། ད་ང་རང་ཚོའི་ངོས་ནས་གཞུང་དང་གཞུང་འབྲེལ་མིན་པའི་ཐོག་ནས་ད་ཧྥ་རན་སི་གཞུང་ལ་རྒྱལ་སྤྱི་ལ་ཡིན་ན་ཡིན་རང་ང་རང་ཚོ་གི་ད་དྲང་བདེན་དང་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་འདི་ལ་ཨ་ནི་ཆ་ཤས་ལེན་རོགས་གནང་ཞུ་བྱས་འདི་ང་ཚོ་ད་འབོད་སྐུལ་གཙོ་བོ་དེ་འདི་བྱས་ཡ་རེད། ང་ཚོ་ཚང་མ་ལོ་དངོས་གནས་བློ་ཕམ་པོ་བྱུང་བ་རེད། ཉི་མ་ཁ་ཤས་ཤིག་སྔོན་ནས་དྲ་རྒྱའི་ནང་ནས་མཐོང་སོང་། མཐོང་པ་དང་དེ་ག་རང་དེ་གནད་ཡོད་མི་སྣ་ཁག་ལ་ཕྱག་སྦྲེལ་སྤྱི་འཐུས་དང་ཚོགས་གཙོ་མཆོག་ལ་ཞལ་པར་ཕུལ་རྗེས་གནས་སྟངས་དེ་འདྲ་དེ་འདྲ་ཆགས་བཞག་ཟེར་དུས་འགྲེལ་བཤད་བསྐྱོན་གནང་སོང་། ད་ག་རང་གི་སོ་སོ་བློ་འཚབ་བྱུང་། ཡིན་ན་ཡང་ད་བྱེད་ཐབས་གང་མི་འདུག་ཨ། དེ་ཡིན་དུས་ད་དེ་རིང་དེ་རེས་གཟའ་ཉི་མ་དང་ཟླ་བ་གཉིས་ལ་ཞི་བའི་གོམ་བགྲོད་ཅིག་བྱེད་ཀྱི་ཡོད་པ་དེ་གསུངས་པ་ཡིན་དུས་འདི་ལ་སོ་སོ་དམིགས་བསལ་གྱི་འགན་འཁྱེར་བྱས་སོ་སོ་དེ་བཅར་བ་ཡིན། བཅར་བ་ནང་བཞིན་གྱི་དེ་རིང་དེ་མི་མང་པོ་ཞེ་པོ་ཅིག་དངོས་གནས་ང་རང་ཚོ་འཛམ་བུ་གླིང་ལ་དཔེ་སྟོན་ཐུབ་པའི་ང་རང་ཚོ་གི་ད་ཁྲིམས་མཐུན་གྱི་ཐོག་ནས་དང་འཚེ་མེད་ཞི་བའི་གི་ཐོག་ནས་ཆེ་མཐོང་དང་ལྡན་པའི་ཐོག་ནས་ང་ཚོ་དེ་རུག་རུག་གནང་བཞག་འདིའི་གཙོ་བོ་མི་བོད་རིགས་ཚོགས་པ་རེད། ཚོགས་པ་ཁག་མང་པོ་ཅིག་གི་མཉམ་ཞུགས་དང་དེ་ག་ནང་བཞིན་ས་གནས་ས་ཐོག་གི་ཨ་ནི་དོན་གཅོད་རྣམ་པ་རེད། ཨ་ནི་ས་གནས་ཀྱི་སྤྱི་འཐུས་རེད། ཚང་མ་ལོ་དཀའ་སྡུག་གནང་བྱས་དེ་རིང་གི་མཛད་རིམ་འདི་བཟོས་གནང་པ་འདི་ཞེ་པོ་ཅིག་ཡག་པོ་བྱུང་བཞག་བྱས་ཙང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ད་ང་ཚོ་ད་ལྟ་གཞི་ནས་དེ་གོམ་བགྲོད་འགོ་བཙུགས་པ་རེད། ད་ལྟ་རུག་རུག་བྱས་པ་རེད། ཡིན་ནའང་ད་གོམ་བགྲོད་གཞི་ནས་འགོ་བཙུགས་རྒྱུ་རེད། ད་མ་ཚར་བར་དུ་ང་རང་ཚོ་དེ་གི་ད་ཚོགས་གཙོ་དང་དོན་གཅོད་ནས་བཀའ་སློབ་གནང་པ་ནང་བཞིན་གྱི་དངོས་གནས་ཚང་མ་ལོ་འཚེ་མེད་ཞི་བ་དང་ཁྲིམས་དང་མཐུན་པའི་ཐོག་ནས་གོམ་བགྲོད་གནང་རོགས་གནང་ཅེས་འབོད་སྐུལ་བསྐྱར་དུ་ཞུ་ཡ་ཡིན། ཚང་མ་ལོ་དངོས་གནས་ཅིག་གི་བོད་ནང་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་ཡིན་པས་ན་གནས་ཚུལ་འདི་མཁྱེན་གྱི་ཡོད། ད་མཁྱེན་གྱི་རེད། མཁྱེན་ཚར་ཡོད་རེད། དེ་ཡིན་དུས་ག་ནས་ཐུགས་ཕམ་མ་གནང་རོགས་གནང་། ང་ཚོ་དེ་རང་དབང་ལུང་པ་བསྡད་ཡོད་དུས་རང་དབང་ལུང་པ་ལ་ང་ཚོ་འཐབ་རྩོད་ག་རེ་བྱེད་ཐུབ་པ་དེ་ང་ཚོས་བྱེད་ཀྱི་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་བོད་ནང་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཚོ་ད་དྲང་བདེན་དང་ཁྲིམས་མཐུན་ཐོག་ནས་ཞུ་གཏུག་བྱེད་ས་ཡོད་མ་རེད། དངོས་གནས་ཅིག་ང་ཚོ་དཀའ་ངལ་དཀའ་སྡུག་ནང་ལ་གནས་བསྡད་པ་དེ་ང་ཚོའི་ཚོར་བ་ཤུགས་ཆེན་པོ་ཡོད། དེ་ཡིན་དུས་ང་ཚོ་ཚང་མ་ལོ་དེ་རིང་འདི་ད་འདས་གྲོངས་སུ་ཕྱིན་པའི་ཚེ་འདས་ཨ་ནི་ཚུལ་ཁྲིམས་ལགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ང་ཚོ་པེ་རིས་ནས་ཨ་ནི་འཛམ་བུ་གླིང་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་ལྟ་མཉམ་ཞུགས་གནང་གི་ཡོད་རེད་བསམ་གྱི་འདུག་ཚང་མ་ལོ་སོ་སོ་གི་ཨ་ནི་ཐུགས་སྨོན་གནང་རོགས་གནང་། མ་ཎི་འདོན་རོགས་གནང་། རེད་པ། ཨ་ནི་ཁོ་རང་ཡིན་པ་ཡིན་ན་ཡང་མ་འོངས་པ་ཨ་ནི་བོད་མི་གཅིག་ཏུ་སྐྱེས་པ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་ཀྱི་རྗེས་སུ་ཟིན་པའི་གི་ཨ་ནི་ང་རང་ཚོ་སྨོན་ལམ་དང་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Deux députés européens du Parlement tibétain en exil. Donc discours de monsieur Thupten Gyatso. Merci. སྟོང་ཉིད་སྙིང་རྗེ་བཟང་ཞིང་འཇུག་པའི་ཡོན་ཏན་ཅི་བྱ་བཟང་བྱ་གང་བྱ་དོན་འགྲུབ་ཀུན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། དེ་རིང་ཧྥ་རན་སི་རྒྱལ་ས་ཕྱི་ལོ་2022སྤྱི་ཟླ་7པའི་ཏ་རིག་17བྷ་སི་ཊི་གི་ས་གནས་འདི་ལ། ཉེ་བའི་ཆར་ལ་སྤྱི་ཟླ་7པའི་ཏ་རིག་11ང་རང་ཚོ་བོད་རིགས་ཡིན་པ་ཤ་ཚ་གཅིག་པའི་བོད་རིགས་ད་ལོ་32ཡིན་པ་ཞིག་ཕ་གིའི་རྒྱ་མིའི་ཟ་ཁང་ཞིག་སན་ལེའོ་ནེ་གི་ས་ཁུལ་ལ་སོ་སོ་ལས་ཀ་བྱེད་ག་འགྲོ་ས་ལས་ཀ་ལ་ཕྱིན་པའི་ལས་ཀའི་ལས་འགན་འགྲུབ་པའི་གི་དུས་ཚོད་འགོ་བཙུགས་པ་དང་། ཨ་ནི་རྗེས་ལུས་སྐར་མ་ཁ་ཤས་རྗེས་ལུས་ཐེབས་མིན་གི་དོན་དག་ཅིག་ལ་རྩད་ཤོར་གྱིས་ལས་ཀ་བྱེད་ས་གི་ལས་རོགས་དང་། དེ་ཁོར་ཡུག་ན་ཡོད་པའི་གི་ལས་ཀྱི་སྣེ་མོ་བ་ཟིག་རོབ་རྒྱབ་བྱས་ད་བསད་པའི་གནས་ཚུལ་དེ་ལྷག་པ་རེད། དེ་འདྲ་སོང་ཙང་དེ་འདྲའི་གི་གནས་ཚུལ་ལྷག་ནས་ས་གནས་འབྲེལ་ཡོད་སྐུ་ངོ་དོན་གཅོད་འབྲེལ་མཐུད་པ་རེད། བོད་རིགས་ཚོགས་པ་རེད། ཨ་ནི་སྤྱི་འཐུས་རེད། ཚོགས་པ་ཁག་ང་ཚོ་དེ་འདྲ་འདི་བའི་རེས་གཟའ་ལྷག་པ་འཛོམས་རྗེས། ང་རང་ཚོ་ད་ལྟ་མི་གཅིག་གྲོངས་པ་རེད། གྲོངས་མཁན་འདི་ཆབ་སྲིད་ཀྱི་སྐྱབས་བཅོལ་བ། རང་དབང་དང་ཐོབ་ཐང་བདེ་འཇགས་ཡོད་རེད་བསམ་ནས་ཧྥ་རན་སི་ལ་རེ་བ་ཅིག་བརྒྱབ་ནས་ཡོང་བྱས། ད་ང་འདི་ལ་ཉེན་ཁ་ཡོད་མ་རེད་བསམ་དེ་འདྲས་ཀྱི་སོ་སོ་འཚོ་བའི་དོན་དག་ལ་ལས་ཀ་འགྲོ་ས་ལ་དེ་འདྲས་ཞིག་གི་དུས་མིན་འཆི་བའི་འདི་འདྲས་ཀྱི་ཐབས་སྐྱོ་བོ་དང་ཛ་དྲག་ཅིག་བྱུང་བ་རེད། དེ་འདྲ་སོང་ཙང་དེ་ལ་ང་ཚོ་མྱ་ངམ་གོམ་བགྲོད་ཅིག་བྱེད་ན་དུས་སུ་ཐག་གཅོད་བྱུང་བ་ནང་བཞིན་མི་མང་ལ་འབོད་སྐུལ་ཞུས་པ་ནང་བཞིན། ཨ་ནི་དེ་རིང་ང་ཚོའི་མཛད་གཙོ་རྣམ་པ་ཚོ་ནང་ནས་རང་གཞུང་སྐུ་ཚབ་དོན་གཅོད་སྦྲ་སེལ་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་འདུག་ཕེབས་པ་རེད། ཨ་ནི་ང་རང་ཚོའི་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་སྐུ་ཞབས་སྐུ་ངོ་ཐོབ་ཐང་དབང་ཆེན་ལགས་རེད། ཧྥ་རན་སི་བོད་རིགས་ཚོགས་པ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། ཚོགས་སྡེ་ཁག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། དེ་བཞིན་གོང་དུ་ཚོགས་གཙོ་གསུངས་པ་ནང་བཞིན་རེད། ཡུ་རོབ་ཁྱིམ་མཚེས་རྒྱལ་ཁབ་མང་ཆེ་བ་ཞིག་ན་རེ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 ་བསྐྱར་ཟློས་ཡར་ཟློས་བྱེད་མ་དགོས་པ་བྱས་ནས་སྐུ་ཚབ་ཚོགས་པའི་ངོ་བོ་ཐོག་སྒེར་གྱི་ངོ་བོ་ཐོག་ནས་ཨ་ནི་ཧྥ་རན་སི་མངའ་སྡེ་འདྲ་མི་འདྲ་ནས་བར་སྒེར་གྱི་ངོ་བོ་ཐོག་ནས་ཚོགས་པའི་སྐུ་ཚབ་ངོ་བོ་ཐོག་ནས་མང་པོ་ཞིག་འདིར་བཅར། ཡང་སྒོས་ལྷག་པར་དུ་ཧྥ་རན་སི་རྒྱལ་སའི་མངའ་ཁུལ་མི་མང་དག་དེ་ཁྲི་ལ་ཉེ་བ་དེ་འདྲའི་སྟོང་ཕྲག་མང་པོ་འདུག་སེ་འཛོམས་པ་དེ་མི་རིགས་གཅིག་གི་སྐྱིད་སྡུག་གི་ཉམས་མྱོང་གི་མྱ་ངམ་གོམ་བགྲོད་ལ་ཕེབས་པ་དེ་ལ་ཐོག་མ་གུས་པ་ཐུབ་བསྟན་རྒྱ་མཚོ་སྒེར་གྱི་ངོས་ནས་སྤྱི་འཐུས་ཀྱི་མཚན་ཐོག་ནས་བོད་མི་མང་སྤྱི་འཐུས་མཚན་ཐོག་ནས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། དེ་ནས་ད་བོད་སྐད་ནས་མདོར་བསྡུས་ཅིག་ཞུ་བཞག་ན་བསམས། དེ་ནས་ཧྥ་རན་སི་སྐད་ནས་དེ་མ་བཤད་པ་ཡིན་ན་ཡང་ཡུལ་མིའི་གཞུང་གི་བལྟས་བསྡད་པ་རེད། ད་དེ་རིང་གི་འདི་རྩ་བའི་ཆ་ནས་ང་རང་ཚོའི་བོད་མི་སྤྱི་ཡོངས་ཀྱི་བསམ་བློ་གི་བག་ཆགས་ན་དྲ་ལམ་ན་མར་དུ་ལས་འགུལ་སྤེལ་དུས་ཙམ་པ་ལ་འབོད་ཚིག་དེ་འདྲ་བྱས་བྱས་ནས་སྐད་རྒྱབ་ཡ་དེ་རེད་བ། དེ་རིང་གི་འདི་ལ་ང་ཚོ་མྱ་ངམ་གོམ་བགྲོད་ཟེར་ཡ་དེ་ཕལ་ཆེར་ཐེངས་དང་པོ་རེད། དེའི་ནང་ལུགས་འདང་དང་ཡུལ་མིའི་གཞུང་དང་མི་མང་གིས་གཟིགས་བསྡད་ཡོད། འཛམ་གླིང་ཕྱི་ནང་ས་བོད་ནང་ནས་ཚུར་བལྟས་བསྡད་ཡོད། དེ་རིང་ང་ཚོ་བོད་མི་སྤྱི་ཡོངས་ཀྱི་ལས་དབང་སྐུ་ཚབ་མགྲིན་ཚབ་ཐུགས་ཚབ་བཅས་ཀྱི་ང་ཚོ་འདིར་འཛོམས་བསྡད་ཡོད། དེ་འདྲ་སོང་ཙང་བོད་རིགས་ཚོགས་པའི་ཚོགས་གཙོ་སྐུ་ངོ་དོན་གཅོད་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་རྣམ་པ་ཚོས་བཀའ་སློབ་ཕེབས་པ་ལྟར། དེ་རིང་གི་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཞི་ཞིང་དུལ་བ། ཡུལ་ཁྲིམས་དང་མཐུན་པ། དབྱིན་ཇིའི་སྐད་ཀྱི་ནང་soft power་ཟེར་བ། འཇམ་པོ་སྟོབས་དེ་ངོམ་ཡག་སྐད་ཅོར་མ་བརྒྱབ་པ་ཡིན་ན། འཛམ་བུ་གླིང་ཡོངས་ལ་བོད་མི་ཟེར་མཁན་དེ་འདི་འདྲ་ཅིག་རེད་ཤག་ཟེར་ཡ་ཅིག་རྣམ་པ་ཅིག་སྟོན་ཡ་དུས་ཚོད་གཅིག་རེད། གཙོ་བོ་ང་ཚོ་འདིར་འཛོམས་ཡ་དེ། གོ་ལོག་དཀར་པོ་ཞིག་གོ། མེ་ཏོག་དཀར་པོའི་ལག་པ་འཁྱེར་ཡ་དེ། འདས་པོ་ཚུལ་ཁྲིམས་ལགས་ཀྱི་ནང་མི་ལ་ཐུགས་གསོའི་འཚམས་འདྲི་ཞུ་ཡ། འདས་པོ་ཁོ་རང་ལ་ང་ཚོ་གོམ་བགྲོད་འགྲོ་བའི་དེ། བསམ་བློ་ནང་ནས་སྤྱན་རས་གཟིགས་ཞིང་ཁམས་ཀྱི་ང་རང་ཚོ་གི་མ་ཎི་ཡིག་དྲུག་བསགས་ཡ། འདས་པོ་ལ་བསམ་བློ་བཏང་ཡ། ནང་མི་ལ་ཐུགས་གསོའི་འཚམས་འདྲི་བཏང་ཡ། དེ་དང་དེ་བཞིན་དུ་མིན་པའི་ཆེ་བའི་འཛམ་གླིང་ཕྱོགས་ག་ས་ན་བོད་རིགས་ཡིན་རུང་མིན་རུང་། དེ་འདྲའི་གི་གནས་སྟངས་འོག་ལ་གྲོངས་འགྲོ་མཁན་ལ་བསམ་བློ་བཏང་། ལྷ་རབས་ཕྱི་ནང་འགྲོ་བ་མི་འགྲོ་བ་རིགས་དྲུག་གི་སེམས་ཅན་ལ་བསམ་བཏང་བྱས་མ་ཎི་ཡིག་དྲུག་བསགས་བྱས། ཨ་ནི་ང་རང་ཚོ་དེ་རིང་མི་གོ་ཆོད་པ་བྱེད་དགོས་ཀྱི་ཡོད་རེད། མི་གོ་ཆོད་སྟངས་དེ་ཡ་རབས་བཟང་སྤྱོད། ཨ་ནི་སྐད་ཅོར་རྒྱག་ཡ་མ་རེད། དེ་ནས་ངའི་སྐུ་ངོ་དེ་འདྲ་ཕལ་ཆེར་ཡོང་གི་མ་རེད། གལ་སྲིད་ཡོང་བས་ན་དེ་ཉེན་རྟོག་པ་འདང་ཐག་ཆོད་དངོས་སུ་མིག་གིས་མཐོང་ཡ་ཡོད་ན་མེད་ན་གྲ་སྒྲིག་ཨང་གསར་ཡོད། དེ་ནས་རྣམ་པ་ཚོ་ལ་མངགས་ཡ་དེ་ག་རེ་ཡིན་ཟེར་ན། གསར་འགོད་པ་མིན་པའི་གང་བྱུང་མང་བྱུང་མི་རིགས་གཞན་པ་གང་བྱུང་བྱས་ནས་ཡོད་ན། རྒྱབ་འདྲེ་རྒྱག་དགོས་མ་རེད། པར་ཚུར་རྒྱག་ན་པར་ཕར་རྒྱབ་རོགས་བྱེད། ཨ་ནི་ང་ཚོ་འབྲེལ་ཡོད་ཚན་པ་ལ་ཡར་སྤྲད་རོགས་བྱེད། དེ་འདྲ་སོང་ཙང་ཡང་འདིའི་ཐོག་ལ་ཕྱག་ལས་གནང་མཁན་ཕ་རན་སི་གཞུང་ལ་ལས་ཁུངས་ཡོད་རེད། མི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ངོས་ནས་དེ་ཐོག་ལ་ཚིག་གཅིག་གཅིག་གཅིག་རྣམ་འགྱུར་གཅིག་གཅིག་གཅིག་ལན་རྒྱག་དགོས་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ངོས་ནས་དེ་རིང་ང་རང་ཚོ་རི་ཕ་བྷི་ལིག་ནས་སྐུ་ངོ་སྤྱི་འཐུས་གསུངས་པ་ནང་བཞིན་ད་ལྟ་ལས་འགུལ་འགོ་བཙུགས་ཚར་ཟེར། དེ་འདྲ་སོང་ཙང་ཞི་ཞིང་དུལ་བ། ཡ་རབས་བཟང་སྤྱོད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་སེར། བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་དེ་ག་དེ་འོ་མ་འདྲ་བ་ཞིག་འདུག་ཨ། ཡིད་འཕྲོག་དགོས་ཡ། ཡུལ་མི་གི་གཞུང་དང་མི་མང་ང་ཚོ་དགའ་བོ་ཡོད་པ་དེ་དེ་རིང་མ་རྩ་མ་བརླག་པ་ཚང་མ་འགན་ཅིག་འཁྱེར་རོགས་གྱིས་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་སང་ཉིན་ང་ཚོ་ད་ག་ག་SNCF ཧྥེ་ཀང་ཟེར་ཡ་དེ་ལ་ཕ་གི་མང་པོ་ཞིག་འགྲོ་གི་ཡོད་རེད། ད་ལྟའི་དེ་ལ་སྤྱི་སྤྱོད་རླངས་འཁོར་10ལྷག་བརྒལ་ཤག་སྒེར་གྱི་མོ་ཊ་བཏང་གི་འགྲོ་ནི་མང་པོ་འདུག་མེ་འཁོར་ནང་ཡོང་མཁན་མང་པོ་འདུག་ཡང་ཕ་གི་ལྷག་པ་དང་གཟབ་གཟབ་བྱེད་དགོས་རེད། ཕ་གི་ལ་རྒྱ་མི་ཟ་ཁང་རེ་རེ་ཡོད་ན་མ་གཏོགས་ཚང་མ་ཕ་རན་སི་གི་མི་དཀྱུས་མ་ལོ་རྒྱུས་ནང་གི་ད་ཧྥ་རན་སི་གི་ གཞི་རིམ་གྱི་མང་ཚོགས་ཡོད་ས་གི་ས་ཆ་རེད། ལོ་རྒྱུས་ཀྱི་བདག་པོ། འོ་བོད་མི་རིགས་ཀྱི་འབོར་ཆེན་པོ་ཐོན་པ་ཐེངས་དང་པོ་ཡིན་དུས་ཙམ་པ་ལ། ས་གནས་ཀྱི་རྣམ་པ་ཀྱི་སྒོ་སྲུང་གི་སྤྱོད་པ་དེ་བོད་རྒྱལ་ཁབ་མི་རིགས་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་དབང་སྒྱུར་འོག་ཡོད་ཀྱི་མི་རིགས་གཉོམ་ཆུང་ཅིག་ཡིན་པའི་འདི་བོ་དེ་ལ་ཐུགས་གསོ་འཚམས་འདྲི་ཆེན་པོའི་གི་བཟང་སྤྱོད་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་རྣམ་པ་ཚོ་ལ་སང་ཉིན་ཕྱིར་ལོག་མ་ཡོང་གོང་གི་ཆོས་ར་འདྲ་བོ་ད་ལྟ་འབོད་སྐུལ་ཅིག་ཞུ་ན་བསམས། འོ་དེ་འདྲ་རབ་ཞིག་ཡིན། དེ་རིང་དངོས་གནས་དྲང་གནས་ཧ་ཅང་སེམས་སྐྱོ་བའི་གི་གནས་ཚུལ་ཅིག་རེད། ད་ཡང་གདུང་སེམས་མཉམ་སྐྱེད་དང་མི་རིགས་ཀྱི་སྐྱིད་སྡུག་མཉམ་མྱོང་བྱས་ཏེ་མི་སྟོང་ཕྲག་མང་པོ་ཡོད་ན་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། ཨ་ནི་འབག་རྡོ་དང་ས་གནས་འདི་ནས་ཡོང་མ་ཐུབ་ནས་ཡང་ས་གནས་ཀྱི་སྒྲིག་འཛུགས་ཡོང་གི་འདུག་ས་གནས་རང་ལ་འདོན་པ་ཚོགས་ཡ་དེ་རིང་མྱ་ངན་གུས་འདུད་ལས་འགུལ་སྤེལ་གི་ཡོད་ཟེར་དེ་ནས་ཁ་པར་འབྱོར་སོང་། ཚང་མ་ལ་དེ་རིང་འདི་དངོས་སུ་ཡོང་ངེས་དང་མེད་ངེས། ཕ་རན་སི་ནང་ལ་ཡུ་རོབ་ནང་ལ་བོད་པའི་སྤྱི་ཚོགས་ཡོད་ཚད་ཀྱི་འཛམ་བུ་གླིང་རང་དབང་ལུང་པའི་ནས་མང་པོ་ཞིག་གིས་རྣམ་པ་ཅི་རིགས་ཀྱི་ཐོག་ནས་དེ་རིང་གི་ལས་འགུལ་ལ་དངོས་ཤུགས་བརྒྱུད་གསུམ་གྱི་ནས་མཉམ་ཞུགས་གནང་གི་ཡོད་དུས་ཙམ་པ་ལ། ང་རང་ཚོ་གཅིག་སྒྲིལ་གྱི་དུས་ཚོད་ཅིག་དང་ཉི་མ་ཅིག་ཡིན་པ་ལ་ཚང་མ་ལ་ཨ་ནི་དེའི་ལས་འགུལ་དེ་ལ་འགན་ཡག་པོ་ཅིག་འཁྱེར་ནས་ལས་འགུལ་མཇུག་སྒྲིལ་བ་བྱས་ཏེ་ང་ཚོ་གི་ལས་འགན་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་མཐའ་མ་ཚུལ་ཁྲིམས་ལགས་ཀྱི་ནང་མི་ཁོ་རང་གི་སྐུ་མདུན་འདིར་ཡོད་རེད། ཁོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡག་དང་། དེ་ནི་ང་རང་ཚོ་འདི་ཉི་མ་2-3་ཙམ་ནང་ལ། འདས་པོ་དམ་པ་དེ་ལ་ལས་དོན་འདི་དུས་མིན་འཆི་བ་གི་གནད་དོན་འདི་ཐག་གཅོད་བྱེད་ཡག་དང་ཁྲིམས་ཀྱི་སྒོ་ནས་ཁྲིམས་བཤེར་བྱས་བྱས་དྲང་བདེན་ཐོབ་ཡག་བྱེད་ཡག་དེ་རེད། དེ་འདྲ་སོང་ཙང་ང་ཚོ་ཉི་མ་2-3་ཙམ་ནང་ཁ་མཆུ་རྒྱབ་ཡག་གཏན་འཁེལ་ཚར་བ་རེད། དེ་གི་ལས་དོན་དེ་འགྲུབ་དང་འགྲིག་བཞིན་པ་ཡིན། དེ་འདྲ་སོང་ཙང་ཚང་མ་ལ་ཁྲིམས་ཀྱི་ཐོག་ནས་ད་ཐེངས་ཀྱི་མི་སེར་ལག་དམར་གང་ཟག་གཅིག་ཡིན་རུང་གཉིས་ཡིན་རུང་གསུམ་ཡིན་རུང་ཁྲིམས་ཐོག་ལ་བསྒྱུར་གྱིས་ཧྥ་རན་སི་གི་ཉེས་ཁྲིམས་ཀྱི་དགོངས་དོན་ལྟར་ཆད་པ་གཅོད་ཡ། ཨ་ནི་པ་ནང་མི་ལ་དཔལ་འབྱོར་གུན་གསབ་ཡོང་བ་ལ་སོགས་པ་གང་ལྟར་ཁྲིམས་ཀྱི་ཐོག་ནས་ང་ཚོ་རྒྱལ་ཁ་ཐོབ་ཡ་ལས་ཀ་བྱེད་ཡ་འཐབ་རྩོད་ངོ་ནས་དེ་དེ་རེད། དེ་འདྲ་སོང་ཙང་དེ་ཐོག་ལ་མི་མང་ཚོ་སྐད་ཆ་འདྲ་མི་འདྲ་གོ་སྲིད་ཀྱི་རེད། ད་ང་ཚོ་འབྲེལ་ཡོད་དང་མཉམ་པའི་ཁྲིམས་རྩོད་པ་བཙལ་བྱས་ཨ་ནི་ཁྲིམས་གཏུག་བྱེད་ཡ་དེ་གཏན་འཁེལ་དུ་ཡོད། འོ་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་གནང་། ད་དེ་ང་ཚོ་ཞི་བའི་གོམ་བགྲོད་འགོ་བཙུགས་ཡ་ཤག་ར། ཨ་ནི་སེའུ་ཁོང་ཚོ་ཚང་མ་ཨ་ནི་སྐུ་སྲུང་བ་རེད་ཤག་ཡ། ཨ་ནི་དེ་མིན་ན་མི་ཡོད་ཡོད་མང་པོ་འདུག་མི་ཡོད་ཡོད་མང་པོ་ཡོད་དུས་པ་ལ། དཀའ་ངལ་མེད་པ་ཡིན་ན་ཡང་ཟང་ངེ་ཟིང་ངེ་ཆགས་སྲིད་པ་བསམ་ནས་ཡ། མི་ཡོད་ཡོད་མང་པོ་འདུག་ཏིས་གོ་ད་ལྟ་ཏིས་གོ་ད་ང་ཚོ་ཀེམ་ར་ཉལ་འགྲོ་ཀེམ་ར་ཉལ་འགྲོ་ཕ་ག་ལ་ལྟ་ཡོང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བདེ་བ་ཉམས་པ་མེད་པ་ཡང་འོང་ནས། ད་ང་ཚོ་དེ་དུག་ལོག་དཀར་པོ་གྱོན་ཡར་ཕེབས་དང་ཡར་ཕེབས་དང་། བང་གཉིས་གཉིས་ཀུ་ཅུ་ཀུ་ཅུ་བང་གཉིས་གཉིས། མི་གཉིས། བང་གཉིས་གཉིས་ལོ་ལའིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེ་གྱུར་ཅིག་གོང་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་མེད་པ་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ Oh my God. སྐྱེ་བ་མཉམ་པ་མེད་འདྲ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བ་མཉམ་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་ང་ཚོ་བ་སྟི་སླེབས་ཚར་སོང་ཡ། ས་ཆ་ཡོད་ས། བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་རྣམས་ཀྱི་མཆོད་དོ་སྐྱབས་སུ་མཆི། གང་ཚེ་གང་ཡིན་གཙོ་བོ་ཆོས་ལམ་སྟེ། སངས་རྒྱས་བསྟན་ལ་གོམ་པ་བདུན་པོ། ང་ནི་འཇིག་རྟེན་འདི་ན་མཆོག་ཉིད་མཚུངས། དེ་བཞིན་གཤེགས་པ་ཁྱོད་ལ་ཕྱག་འཚལ། རྣམ་དག་སྒོ་མང་མཆོག་ཏུ་མཚུངས་སམ། ཡེ་ཤེས་རྒྱ་མཚོ་སེམས་ཅན་ཉིད། འཕགས་མཆོག་ཕྱག་ན་པདྨོས་གསོལ་བ་འདེབས། འཇམ་དཔལ་རྡོ་རྗེ་ང་ལ་དབང་སྒྱུར་ཅིག། བློ་གྲོས་བློ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་མཚོ་རབ་ཏུ་མཛེས། འཕགས་མཆོག་ཕྱག་ན་པདྨོས་གསོལ་བ་འདེབས། འཇམ་དཔལ་རྡོ་རྗེ་ང་ལ་དབང་སྒྱུར་ཅིག། བློ་གྲོས་བློ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་མཚོ་རབ་ཏུ་མཛེས། སྐུ་ཚབ་རེད། རོ་རེ་ཚོགས་པའི་གི་ཨ་ནི་སྐུ་ཚབ་རེད། ཚང་མ་འདི་ལ་ཕེབས་ཡོད། ད་གང་ཡིན་ཟེར་ན་ངས་དེ་ཞུ་དགོས་ཡ་དེ་དུས་ལ་ཡ་ཨ་ནི་རྒྱ་གར་ཕེབས་རོགས་གནང་། ད་ང་ཚོ་སེམས་མེད་ནས་ད་གཅིག་གཉིས། སེམས་མེད་ཡོད་ནས་འོ་ང་ཡག་པོ་སྐྱོན་སོང་བ། རྒྱ་མཚོའི། རྡོ་རྗེ་ཡི་ས་ནི། བོད་རྒྱལ་ལོ། བོད་རྒྱལ་ལོ། ད་རྒྱལ་ལོ་ཞིག་ཡོང་ན་ཁྱེད་རང་ནང་ཞུ་ཡིན། ཁོང་ཚོ་གཉིས་པ་གི་དགོང་མོ་གི། Pour demain, pour la manifestation, si vous allez à la manifestation, à la marche blanche demain, vous pouvez faire vous-même votre banderole. Vous pouvez écrire sur des draps, hein, vous pouvez prendre des draps blancs, parce qu'on a, avec, c'était trop court au niveau du temps, donc on n'a pas pu sortir beaucoup de banderoles. Donc vous pouvez faire vous-même des banderoles et écrire Justice pour Tsudream, Vérité pour Tsudream. Pour demain, sur des draps, vous pouvez écrire avec des craies noires. ཡིན་ད་ཡིན། Demain, la marche blanche est à Normandie, donc où le fait a eu lieu. Donc nous allons faire une marche blanche depuis la gare de Fécamp, gare SNCF de Fécamp, à 14h30 jusqu'au restaurant, malheureusement, où le fait a eu lieu.